རྒྱལ་བ་དང་མཉམ་པའི་བྱམས་པ། ལྷུང་བ་དང་རང་རྒྱལ་གྱི་སྙིང་རྗེ། བདེ་བ་དང་མི་འབྲལ་བའི་དགའ་བ། ཆགས་ཞེན་མེད་པའི་བཏང་སྙོམས་ཆེན་པོ་ཚད་མེད་པ་བཞིའི་སྒོམ་ལམ་གསལ་ཐབས་བཞིན་པའི་ངང་ནས་འདིའི་རྗེས་ཟློས་མཛོད། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མགོན་སྤྱན་རས་གཟིགས་ལ་སྐྱབས་སུ་མཆི། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། མ་འགྲོ་དྲུག་དོན་དུ་བྱང་སེམས་བསྐྱེད། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བསྒོམ། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། དེ་ནས་ཐོག་མར་སྐུ་ཡི་རིག་པ་ཐོབ་པའི་རྗེ་བཙུན་སྣང་བ་ཡིན་པའི་དུས་དང་། ཁྱེད་རང་རྣམས་ཀྱི་བརྗོད་ཚིག་དང་མཐུན་པར་སྤྱན་རས་གཟིགས་ཀྱི་སྐུ་རྟེན་དང་བརྟེན་པར་བཅས་པ་གསལ་འདེབས་བཞིན་པའི་ངང་ནས་ཚིག་འདི་ཡི་རྗེས་ཟློས་མཛོད། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངང་། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངང་། གནས། ཞིང་གཞལ་ཡས་ཁང་བཅས་གསལ་ལ་རྫོགས། ཞིང་གཞལ་ཡས་ཁང་བཅས་གསལ་ལ་རྫོགས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། དེ་འོད་ཟེར་རང་ཉིད་སྤྱན་རས་གཟིགས། དེ་འོད་ཟེར་རང་ཉིད་སྤྱན་རས་གཟིགས། སྐུ་དཀར་གསལ་འོད་ཟེར་དཔག་མེད་འཕྲོས། སྐུ་དཀར་གསལ་འོད་ཟེར་དཔག་མེད་འཕྲོས། སྐུ་དཀར་གསལ་འོད་ཟེར་འབུམ་ཕྲག་འཕྲོ། སྐུ་དཀར་གསལ་འོད་ཟེར་འབུམ་ཕྲག་འཕྲོ། མཚན་དཔེ་བྱད་བཞི་འཛོམས་སྒེག་པའི་ཉམས། མཚན་དཔེ་བྱད་བཞི་འཛོམས་སྒེག་པའི་ཉམས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཐིག་ལེ་གཅིག་ཏུ་འཁྱིལ། ཞབས་ཐིག་ལེ་གཅིག་ཏུ་འཁྱིལ། སྤྱན་ཐབས་ཤེས་སྙིང་རྗེ་ཟིམ་བུར་གཟིགས། སྤྱན་ཐབས་ཤེས་སྙིང་རྗེ་ཟིམ་བུར་གཟིགས། ཕྱག་རྩ་ཕྱག་གཉིས་ཐུགས་ཀར་ཐལ་མོ་སྦྱར། རྩ་ཕྱག་གཉིས་ཐུགས་ཀར་ཐལ་མོ་སྦྱར། གཡས་འོག་མ་ཤེལ་གྱི་ཕྲེང་བ་དང་། གཡས་འོག་མ་ཤེལ་གྱི་ཕྲེང་བ་དང་། གཡོན་འོག་མ་པདྨ་དཀར་པོ་བསྣམས། གཡོན་འོག་མ་པདྨ་དཀར་པོ་བསྣམས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། སྐྲ་མཐོན་མཐིང་ཐོར་ཚུགས་སྤྱི་བོར་བཅིངས། སྐྲ་མཐོན་མཐིང་ཐོར་ཚུགས་སྤྱི་བོར་བཅིངས། ལྷག་མ་རྣམས་ལྕང་ལོའི་ཚུལ་དུ་འཕྱང་། ལྷག་མ་རྣམས་ལྕང་ལོའི་ཚུལ་དུ་འཕྱང་། སྤྱི་གཙུག་ཏུ་ནོར་བུ་འབར་བས་མཚན། སྤྱི་གཙུག་ཏུ་ནོར་བུ་འབར་བས་མཚན། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། བདག་ཐུགས་རྗེ་ཆེན་པོས་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དར་སྣ་ཚོགས་ཅོད་པན་ན་བཟས་ཀླུབས། དར་སྣ་ཚོགས་ཅོད་པན་ན་བཟས་ཀླུབས། རྒྱན་རིན་ཆེན་དུ་མ་ཀུན་ནས་མཛེས། རྒྱན་རིན་ཆེན་དུ་མ་ཀུན་ནས་མཛེས། རི་དྭགས་ཀྱི་པགས་པས་ནུ་མ་བཀབ། རི་དྭགས་ཀྱི་པགས་པས་ནུ་མ་བཀབ། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། སྐུ་བ་སྤུའི་ཁུང་བུ་རེ་རེ་ཞིང་། སྐུ་བ་སྤུའི་ཁུང་བུ་རེ་རེ་ཞིང་། ཇི་སྙེད་ཀྱི་ཞིང་ཁམས་རབ་འབྱམས་རྫོགས། ཇི་སྙེད་ཀྱི་ཞིང་ཁམས་རབ་འབྱམས་རྫོགས། དེ་སྙེད་ཀྱི་སངས་རྒྱས་བྱང་སེམས་བཞུགས། དེ་སྙེད་ཀྱི་སངས་རྒྱས་བྱང་སེམས་བཞུགས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། གསུང་ཕྱི་ནང་སྣོད་བཅུད་སྒྲ་སྐད་ཀུན། གསུང་ཕྱི་ནང་སྣོད་བཅུད་སྒྲ་སྐད་ཀུན། ངག་ཡི་གེ་དྲུག་ཏུ་བྱིན་བརླབས་པས། ངག་ཡི་གེ་དྲུག་ཏུ་བྱིན་བརླབས་པས། མཐོང་ཐོས་དང་དྲན་རེག་གྲོལ་བར་མཛད། མཐོང་ཐོས་དང་དྲན་རེག་གྲོལ་བར་མཛད། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། བདག་དམིགས་མེད་སྙིང་རྗེ་ཆེན་པོ་ཡིས། བདག་དམིགས་མེད་སྙིང་རྗེ་ཆེན་པོ་ཡིས། མ་འགྲོ་དྲུག་ཀུན་ལ་བུ་ལྟར་དགོངས། མ་འགྲོ་དྲུག་ཀུན་ལ་བུ་ལྟར་དགོངས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཕྱོགས་ཀུན་ཏུ་འོད་ཀྱི་སྣང་བ་ཁྱབ། ཕྱོགས་ཀུན་ཏུ་འོད་ཀྱི་སྣང་བ་ཁྱབ། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཐུགས་དྭངས་མའི་སྲོག་ལ་འོད་ཟེར་འཕྲོས། ཐུགས་དྭངས་མའི་སྲོག་ལ་འོད་ཟེར་འཕྲོས། ཡེ་ཤེས་ཀྱི་སེམས་དཔའ་ཆར་ལྟར་བབས། ཡེ་ཤེས་ཀྱི་སེམས་དཔའ་ཆར་ལྟར་བབས། དམ་ཚིག་གི་ཕྱག་རྒྱ་དབྱེར་མེད་ཐིམ། དམ་ཚིག་གི་ཕྱག་རྒྱ་དབྱེར་མེད་ཐིམ། ད་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། དེ་རྣམས་ཀྱི་ཡན་ལག་བཞི་རྫོགས་ཀྱི་བསྐྱེད་རིམ་མཚན་ཉིད་དང་ལྡན་པར་མཐོང་ནས་བྱིན་རྒྱལ་དུ་ཕྱག་འཚལ་བསྟོད་པ་རྣམས་ཀྱིས་སོ་སོའི་བསྒོམ་བྱ་གསལ་ཐེབས་བཞིན་པའི་ངང་ནས་འདིའི་རྗེས་ཟློས་མཛོད། ཀུན་ཏུ་འགྲོ་ཀུན་ལ་བུ་ལྟར་བརྩེ། ཐབས་ཤེས་རབ་མཆོག་ལ་མངའ་བརྙེས་ཤིང་། བསམ་མི་ཁྱབ། ཡེ་ཤེས་ཡོན་ཏན་བསམ་མི་ཁྱབ། མགོན་སྤྱན་རས་གཟིགས་ལ་གུས་པས་བསྟོད། མགོན་སྤྱན་རས་གཟིགས་ལ་གུས་པས་བསྟོད། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཐུགས་པད་དཀར་འདབ་དྲུག་ལྟེ་བ་བཞི། ཐུགས་པད་དཀར་འདབ་དྲུག་ལྟེ་བ་བཞི། འདབ་མ་རྣམས་ཡི་གེ་དྲུག་པས་མཚན། འདབ་མ་རྣམས་ཡི་གེ་དྲུག་པས་མཚན། སྔགས་རང་སྒྲ་སྒྲོགས་ཤིང་འོད་ཟེར་འབར། སྔགས་རང་སྒྲ་སྒྲོགས་ཤིང་འོད་ཟེར་འབར། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། དེ་སྐུ་ལྷ་སྐུ་བསྒོམ་པ་ལ་དབང་ཡིན་པས་དེ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་སྣང་སྟོང་ཆུ་ཟླ་ལྟ་བུ་བསྒོམ་པ་ལ་རྟག་ཏུ་བརྩོན་པར་གྱིས་ཤིག། གཉིས་པ་གསུང་རིག་པ་གཏད་པའི་གསུང་གི་རིག་པ་གཏད་པའི་རྗེས་སུ་གནང་བ་ཡིན་པས་ཁྱེད་རང་རྣམས་ལྷར་གསལ་བའི་ཐུགས་ཀར་ཐུགས་སྲོག་སྔགས་ཕྲེང་དང་བཅས་པ་གསལ་འདེབས་ལས་སྤྲོ་བསྡུ་དང་པོའི་བྱིན་རླབས་བསྡུ་བ་བར་པའི་རིགས་དྲུག་གནས་སྦྱོང་། ཐ་མ་དག་སྣང་ལམ་ཁྱེར་ཏིང་ངེ་འཛིན་གྱི་རིམ་པར་གསལ་འདེབས་བཞིན་པའི་ངང་ནས་འདིའི་རྗེས་ཟློས་མཛོད། ཐུགས་པད་དཀར་འདབ་དྲུག་ལྟེ་བ་བཞི། ཐུགས་པད་དཀར་འདབ་དྲུག་ལྟེ་བ་བཞི། འདབ་མ་རྣམས་ཡི་གེ་དྲུག་པས་མཚན། འདབ་མ་རྣམས་ཡི་གེ་དྲུག་པས་མཚན། སྔགས་རང་སྒྲ་སྒྲོགས་ཤིང་འོད་ཟེར་འབར། སྔགས་རང་སྒྲ་སྒྲོགས་ཤིང་འོད་ཟེར་འབར། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ལ་ཐུགས་རྗེ་ཆེན་པོར་གསོལ་བ་འདེབས། ཨོཾ་མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།